དེ་ལས་ཨ་ནི་ངའི་མིང་ལ་ཡ་བསྟན་འཛིན་ནོར་བུ་ཡིན། ད་རིང་གི་བརྙན་ཐུང་དེ་very interesting། ག་རེ་ལབ་པ་ཡིན་ན་interesting དཔེ་ཡོད། ག་རེ་ཡིན་ལབ་པ་ཡིན་ན་ད་རིང་ངེད་ཀྱིས་ཁྱེད་རང་ཚོ་ནང་ལོགས་ལ་ཡ་བི་ཌིའོ་དེ་ནང་ལོགས་ལ་ཡ་མོ་ཊ་སྣང་བ་འགྲོ་བོ་དེ་འདྲ་ཁ་ཤས་ཤིག་སྟོན་ཡ་ཡིན། མོ་ཊ་ཨ་ནི་ང་དང་ང་ཚོའི་རོགས་པས་ག་འདྲའི་རུ་མོ་ཊ་ག་རེ་བཏང་གི་ཡོད་མེད་ཅིག་སྟོན་ཡ་ཡིན། ཨ་ནི་དེ་དང་དེ་གི་features། ཨ་ནི་མོ་ཊ་དེ་ལ་ཡ་ཁྱད་ཆོས་ག་འདྲའི་འགྲོ་གི་ཡོད་མེད། མོ་ཊ་དེ་ཀམ་པ་ནི་ག་རེ་ག་ཅིག་ཡིན་མེད་འགྲོ་དང་། ཨ་ནི་མོ་ཊ་དེ་བདེ་བོ་ཡོད་མེད། ཨ་ནི་ཡང་འདི་མོ་ཊ་འདི་གུ་ཡངས་པོ་ཡོད་མེད་དེ་འདྲས་ཅིག་ངེད་ཀྱིས་ཁྱེད་རང་ཚོ་ལ་ཡ་གཤམ་ནང་ལོགས་ལ་ཡ་བི་ཌིའོ་ནང་ལོགས་ལ་སྟོན་ཡ་ཡིན་ལ་ཡིན། ཨ་ནི་འདི་སྟོན་དགོས་པའི་རྒྱུ་མཚན་དེ་ག་རེ་ལབ་པ་ཡིན་པ་ཡིན་ན། ད་ལན་གྱི་བི་ཌིའོ་འདི་གི་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་ལབ་པ་ཡིན་ན། ཨ་ནི་དེ་འདྲས་ཅིག་ཨ་ནི་ང་ཚོ་བོད་པ་མང་པོ་ཅིག་གིས་ང་ཚོ་བོད་པ་མོ་ཊ་ཨུ་བར་དེ་འདྲ་བཏང་ནས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ནམ་རྒྱུན་ང་ཚོ་བོད་པ་ཨ་ནི་དེ་འདྲའི་ག་རེ་ཟ་གནམ་ཐང་ལ་ཡ་སོ་སོའི་གི་ཕ་མ་སྤུན་ཀྱག་དེ་འདྲའི་ལེན་ག་འགྲོ་བྱེད་དུས་ཙམ་པ་ལ་ཡ་སྐབས་རེ་ཨ་ནི་ཡང་ལས་ཀ་བྱེད་ས་ནས་ཡ་གུང་སེང་མ་རག་ཡ་དང་། ཨ་ནི་ཡང་སོ་སོའི་གི་གྲོགས་པོ་དང་སྤུན་ཀྱག་དེ་འདྲ་ལ་ཡ་ཨོ་ང་ལས་ཀ་ནས་དགོངས་པ་རག་མ་སོང་ལབ་ཡ་དེ་འཚེར་པོ་དང་ཁག་པོ་འགྲོ་ཡོད་དུས། འདིའི་དུས་ཚོད་དེ་ཡང་དཔེ་stressful ཡོད་རྒྱུ་འདྲ་བོ་ཅིག་ཡོད་དེ་ཡོད་འདྲ་བོ་ཅིག་འདུག་ཡང་དེ་འདྲའི་གི་ཡང་རོགས་པ་གཞན་པ་ཅིག་ལ་ཡ་ཞུ་བ་འདྲ་ཅིག་བསྟན་ཅིག་ཁོ་ཅིག་ངའི་སྤུན་ཀྱག་ལེན་རོགས་བྱེད་དང་ལབ་ཡ་བརྗོད་རོགས། ཡང་འོ་འདི་འདྲ་ཡོད་དུས་ཙམ་པ་ལ་ཡ་ད་འདི་གི་དཀའ་ངལ་འདི་སེལ་ཡ་ལ་ཡ་ཨ་ནི་ང་ཚོ་དེ་ནམ་རྒྱུན་ནས་ཡ་ཨུ་བར་བཏང་གི་ཡོད་རེད། ཨ་ནི་དེ་ངའི་རོགས་པ་ཁ་ཤས་ཅིག་ཡོད། ཨ་ནི་ཁོ་ང་ཚོ་སྐད་ཆ་འདྲ་བྱས་ནས་ཡ་ཁོ་རང་ཚོ་ཡིན་པ་ཡིན་ན་འདི་འདྲས་ཅིག་ལེན་པ་ཡིན་ན་ཡ་མི་ཕར་ཕྱོགས་ལ་ཕན་གྱི་རེད། ཨ་ནི་ཡ་སོ་སོ་ལ་ཅིག་བབ་གི་རེད་ཟེར་ལབ་ནས་ངས་ཀྱི་འདུག་སེ་བྱས་ནས་ལབ་བཞག་ཡོད། ཨ་ནི་འདི་ང་ཚོས་ག་འདྲས་བྱེད་ཡ་ཡིན་ལབ་པ་ཡིན་ན། ཁྱེད་རང་ཚོས་ཀྱི་གལ་སྲིད་འདི་འདྲའི་གི་གནམ་ཐང་ལ་ཡ་ཨ་ནི་སྤུན་ཀྱག་ཕ་མ་འདི་འདྲའི་ཡ་ལེན་དགོས་ཀྱི་ཡོད་པ་ཡིན་ན། འདི་ང་ཚོའི་གི་ཨ་ནི་ངའི་ནམ་བར་འདི་ཨ་ནི་647-620-6747 རེད། ཨ་ནི་ཁྱེད་རང་ཚོས་ཀྱི་ང་ལ་ཡ་ཞལ་པར་ཕུལ་བ་ཡིན་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཁྱེད་རང་ཕ་ནས་གནམ་ཐང་ནས་ཡ་ཁྱེད་རང་གི་སྤུན་ཀྱག་འདི་འདྲ་ལེན་དགོས་ན་ང་ཚོས་ལེན་གྱི་རེད། ཨ་ནི་འདི་སར་བིས་འདི་ག་ནི་ཁྱེད་རང་ཚོ་གི་རོགས་པ་དང་གྲོགས་པོ་དང་སུ་ལ་ཡིན་ནའི་ཕོན་བཏང་ནས་སྐུ་མཁྱེན་ལེན་རོགས་བྱས་འདི་འདྲ་ག་ཡ་ལབ་དགོས་མ་རེད། འདི་ང་ཚོས་ལེན་གྱི་རེད། ཨ་ནི་འདི་གི་རིན་པ་ག་ཚོད་རེད་ལབ་པ་ཡིན་པ་ཡིན་ན། དེ་ཡང་ད་ལྟ་ང་ཚོའི་ཆ་ལ་ཡིན་ན་ག་རེ་ལབ་པ་ཡིན་ན། ང་ཚོ་ཚང་མ་མོ་ཊ་ཚང་མ་མོ་ཊ་ཆེན་པོ་རྐྱང་རྐྱང་ཡོད། འདི་ཡིན་དུས་ཙམ་པ་ལ་ཡ་ཨུ་བར་ནང་ལོགས་ལ་ཡ་ད་མོ་ཊ་ཆེ་བའི་རིན་པ་འདི་XL ལབ་ཀྱི་རེད་བ། ཨ་ནི་XL ནང་ལོགས་ལ་རིན་པ་ག་རེ་ཐོན་པ་ཡིན་པ་ཡིན་ནའི་ཨ་ནི་འོ་འདི་གི་བརྒྱ་ཆ་20ཅིག་མར་བཅག་ནས་ཨ་ནི་ང་ཚོས་ལེན་གྱི་ཡིན། གལ་སྲིད་གནམ་ཐང་ལ་ཡ་སྒོར་མོ་80ཡིན་པ་ཡིན་ན་འདི་གི་བརྒྱ་ཆ་20མར་བཅག་ནས་ཨ་ནི་ག་ཚོད་འབབ་ཀྱི་ཡོད་པ་ཡིན་ནའི་སྒོར་མོ་60འབབ་ཀྱི་ཡོད་ནའི་རེད། 50འབབ་ཀྱི་ཡོད་ནའི་དེ་འདྲ་ཅིག་ལེན་གྱི་རེད། ཡང་སྐབས་རེ་ཁྱེད་རང་ཚོ་ཡང་རྒྱ་གར་དང་འདི་འདྲའི་སྤུན་ཀྱག་ཡང་སླེབས་ནས་ཡང་ཁྱེད་རང་ཚོ་བསུ་ག་འགྲོ་དགོས་ཀྱི་ཡོད་པ་ཡིན་ན། དེ་ཡང་འདི་ནས་ད་ཇེ་མི་སན་ཉེ་ཡོད་འདི་བ་ཅིག་ནས་ཡང་ཕར་ལེན་ག་འགྲོ་གི་ལབ་ཡོད་ན། ཨ་ནི་ཕ་ནས་ཚུར་ཡ་བསུ་ག་འགྲོ་འོང་དུས་ཙམ་པ་ལ་ཡ་དེ་ནས་ཡ་ནམ་རྒྱུན་ད་མོ་ཊ་མེད་པའི་དབང་དུ་བཏང་བ་ཡིན་པ་ཡིན་ན་ཁྱེད་རང་ཚོ་TTCནང་ལ་འགྲོ་དགོས་ཀྱི་རེད། ཡང་གལ་སྲིད་མོ་ཊ་ཡོད་པའི་དབང་དུ་བཏང་བ་ཡིན་ན་ཁྱེད་རང་ཚོ་མོ་ཊ་ཞོན་ནས་ཕར་འགྲོ་འོང་དུས་ཙམ་པ་ལ་ཡ་པར་ཀིང་ནང་ལོགས་ལ་ཡ་ཆུ་ཚོད་1-2སྒུག་དུས་སྒོར་མོ་30-40ཅིག་གི་རིན་པ་བབས་འགྲོ་གི་ཡོད་རེད་བ། འདི་འདྲའི་གི་ཁྱེད་རང་ཚོ་འགྲོ་སོང་དང་མགོ་རྙོག་པོ་མེད་པ་བྱས། ཨ་ནི་ང་ཚོ་ལ་ཁྱེད་རང་ཚོས་འབྲེལ་བ་བྱས་པ་ཡིན་ན། ཨ་ནི་ང་ཚོས་ཀྱི་ཁྱེད་རང་འདི་ནས་ཡར་ཕར་ལེན་ནས་ཕར་གནམ་ཐང་ལ་ཡར་འགྲོ་དུས་ཙམ་པ་ལ་ཡར་གང་ལྟར་བརྒྱ་ཆ་20། བརྒྱ་ཆ་50རེད། ད་ཕར་འགྲོ་དུས་ཙམ་པ་ལ་50ཅིག་མར་བྱས། ཨ་ནི་གལ་སྲིད་འདི་ཕེར་འདི་སྒོར་མོ་50ཡིན་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ང་ཚོ་ལ་སྒོར་མོ་25ཅིག་སྤྲད། ཨ་ནི་ཚུར་ཤོར་ཡོང་བའི་སྐབས་སུ་ལ་ཡ་གང་ལྟར་སྒོར་མོ་50ཡིན། སྒོར་མོ་50ཡིན་ན་འདི་གི་བརྒྱ་ཆ་20མར་བཅག་པས་ཨ་ནི་སྒོར་མོ་40། ད་འདི་འདྲའི་འདྲ་བོ་བྱེད་དུས་ཙམ་པ་ལ་ཡ། ཡིན་ནའི་གཙོ་བོ་ག་རེ་ལབ་ན་ཡང་ཁྱེད་རང་ཚོ་གི་འགྲོ་དོན་ཁོ་རང་ལ་ཡང་ང་ཚོ་བརྒྱ་ཆ་50ལ་བྱེད་ཀྱི་ཡིན་ལབ་ཡོད་མ་རེད། ད་ཡང་འདི་ཁྱེད་རང་ཚོ་གོ་ནོར་ཐེབས་ཀྱི་ཡོད་མ་རེད། ད་དེ་ཡིན་ན་ཡང་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་གལ་སྲིད་ཁྱེད་རང་ཚོས་ཀྱི་གང་ལྟར་ཕ་ནས་ཚུར་ཤོར་ཕར་གཅིག་པུ་འགྲོ་ཡ་ཡིན་པ་ཡིན་ན་བརྒྱ་ཆ་20བཅག་དགོས་རེད། ཡང་ཕར་ཤོར་དང་ཚུར་ཤོར་གཉིས་ཀ་ཁྱེད་རང་ཚོ་གི་འདི་ཡོད་པ་ཡིན་ན། འདི་ཕར་ཤོར་འགྲོ་དུས་ཙམ་པ་ཡིན་ནའི་རེད། ཡང་མིན་ན་ཕར་འགྲོ་དུས་ནང་མི་གཅིག་སྐྱེལ་ག་ཁོ་རང་འགྲོ་དུས་མཉམ་དུ་འགྲོ། ཡང་ཚུར་འོང་དུས་མི་གཉིས་ལོག་མཁན་ཡིན་པ་ཡིན་ནའི་ད་གང་ལྟར་ཡར་ཤོར་མར་ཤོར་ལབ་ནས་གཉིས་ཆགས་ཀྱི་རེད། རའུན་ཊི་རིབ་འགྲོ་ཆགས་དུས་ཙམ་པ་ལ་ཨ་ནི་ག་འདྲ་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་བརྒྱ་ཆ་20ཨོཕ་རེད། གང་ལྟར་རིན་པ་ག་ཚོད་ཡིན་པ་ཡིན་ནའི་ཕར་འགྲོ་ཡ་དེ་གལ་སྲིད་སྒོར་མོ་80ཡིན་པ་ཡིན་ན། འདི་གི་བརྒྱ་ཆ་20ཞིག་མར་བཅག་གི་རེད། ཨ་ནི་ཡང་ཚུར་ཤོར་ཡོང་དུས་ཙམ་པ་ལ་སྒོར་མོ་80ཡིན་ན་སྒོར་མོ་40ལེན་གྱི་རེད་ལབ་ཡིན། ཨ་ནི་འདི་འདྲས་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཁྱེད་རང་ཚོ་གི་སྦ་ཁུག་ལ་ཡིན་པ་ཡིན་ནའི་གལ་སྲིད་ཨུ་བར་ལ་འགྲོ་དགོས་ན་ཁྱེད་རང་ཚོས་བརྒྱ་ཆ་50་60་70ཁྱེད་རང་ཚོ་གི་སེབ་བྱེད་དགོས་རེད། བརྒྱ་ཆ་70ལབ་དུས་ཙམ་པ་གལ་སྲིད་སྒོར་མོ་100བབས་ཀྱི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ཡ་ཁྱེད་རང་ག་རེ་ཟ་སྒོར་མོ་ སྒོར་མོ་70་ཁྱེད་རང་ཚོ་གི་སེབ་བྱེད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ལ་ཡིན་པ་ཡིན་ནའི་ཉི་མའི་གི་ཉིན་ཕོགས་བཟོ་འདྲ་ཅིག་ལ་ནས་ཉི་མའི་ཉིན་ཚོང་ཅིག་ཕོག་འགྲོ་གི་རེད། ཨ་ནི་ང་ཚོ་ལ་ཕན་གྱི་འདུག་ལབ། འོ་འདི་བྱས་པའི་གི་གཅིག་ཡོད་རེད། ཨ་ནི་ཡིན་ནའི་འདི་གཅིག་པུ་མ་རེད། ཡང་ཁྱེད་རང་ཚོས་ཀྱི་ཡང་བསམ་སྲིད་ཀྱི་རེད་བ། འདི་འདྲའི་ཡིན་གཅིག་མིན་གཅིག་ང་ཚོ་ལ་ག་རེ་བྱས་ནས་ལབ་ཡོད་རེད། བོད་པ་ལ་ག་རེ་བྱས་ནས་ལབ་ཡོད་རེད། ཨུ་བར་ཡ་ཀམ་པུ་ཊར་ནང་ལོགས་ལ་ཡ་ཕོན་ནང་ལོགས་ལ་ཡ་ཊེབ་བྱས་ནས་ལམ་སང་ཁོ་རང་ཨུ་བར་ལབ་ན་འགྲིག་གི་རེད་ལབ་ཡ་བརྗོད་ན་འགྲིག་གི་རེད། ཡིན་ནའི་ཁྱེད་རང་ཚོ་ལ་ག་རེ་ཉེས་པ་ཡོད་མ་རེད་ལབ་པ་ཡིན་ན། ཕར་ཕྱོགས་ཀྱི་མོ་ཊ་ག་འདྲས་ཅིག་སླེབས་ཀྱི་ཡོད་མེད། མོ་ཊ་ཆེ་དེ་སླེབས་ཀྱི་རེད། ཡིན་ནའི་མོ་ཊ་ཆེ་གང་གི་དེ་སླེབས་ཀྱི་རེད། གཙང་མ་ཡོད་པ་དེ་སླེབས་ཀྱི་རེད་བས། ཌ་རའི་ཝར་བཏང་མཁན་མགོ་མ་ཚོས་མཁན་དེ་སླེབས་ཀྱི་རེད་བས་མ་རེད་བས་ལབ་ཡ་བརྗོད་རོགས། འདི་ཁྱེད་རང་ཚོ་ལ་དོགས་པ་རེད། ཡིན་ནའི་ཁྱེད་རང་ཚོས་ང་ཚོར་འབྲེལ་བ་བྱས་པ་ཡིན་ན་ཨ་ནི་ང་ཚོ་མོ་ཊ་ལོ་མང་པོ་བཏང་མྱོང་རྒྱུ་གི་ཨ་ནི་ཉམས་མྱོང་ཡོད་རྒྱུ་ཞིག་ཡིན་ལབ། ཨ་ནི་མོ་ཊ་ཡིན་ནའི་མོ་ཊ་དཔེ་གཙང་མ་ཉར་གི་ཡོད། ཨ་ནི་ཁྱེད་རང་ཚོས་ང་ཚོའི་གི་ད་ལྟ་བི་ཌི་ཡོ་ཅིག་ངེད་ཀྱི་ཕྱི་ལོགས་ལ་འདི་གི་བི་ཌི་ཡོ་གི་གཤམ་ལ་བཞག་བཞག་ཡོད། ཨ་ནི་ཁྱེད་རང་ཚོས་གི་གཟིགས་རོགས་གནང་དང་། ཨ་ནི་ཁྱེད་རང་ཚོས་གི་ལྷོད་ལྷོད་བྱས་ནས་ཡ་སྤྲོ་པོའི་ངང་ནས་ཡ་ནི་ང་ཚོའི་ཕར་སྐྱེལ་གི་རེད་ལབ། འོ་འདི་གི་རྒྱུ་མཚན་གཅིག་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན་ཡང་། དེ་ཤག་ཨ་ནི་ཨ་རི་དང་། ཨ་རི་དམིགས་བསལ་གྱི་ཨ་རི་སྡེ་བ་ནི་ན་ང་ཚོ་བོད་པ་ཕོན་ཆེན་པོ་ཅིག་གཟའ་ལྷག་པ་སྡེ་བ་ལྷག་དཀར་དེ་འདྲ་ལ་ཡ་སླེབས་འོང་དུས་ཙམ་པ་ལ་ཡིན་ན། ཨ་ནི་ཡང་ཁོ་རང་ཚོ་ལ་ཡང་གནམ་གྲུ་ནས་ཐོན་ཡོང་མཁན་མང་པོ་འདུག་བ། ཐོན་ཡོང་དུས་ཙམ་པ་ལ་ཨ་ནི་འདི་ནས་ཕ་གའི་ནས་གནམ་ཐང་ནས་ཨ་ནི་ཁྱེད་རང་ཚོ་གི་གནམ་ཐང་ནས་མོ་ཊ་གླ་མ་དགོས་པ་བྱས། གལ་སྲིད་ཁྱེད་རང་ཚོས་ང་ཚོ་ལ་ཡང་ཞལ་པར་ཕུལ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གིས་ཁྱེད་རང་ཚོ་ལ་ཕ་ནས་ཡང་བསུ་ག་ཡོང་ཆོག་ཨ་ནི་གོང་འདི་ད་ག་རེད། ཁྱེད་རང་ཚོ་བསུ་ག་གཅིག་པོ་ཡོང་ཡ་ཡིན་པ་ཡིན་ན། ང་ཚོའི་གི་ཕ་ནས་ལེན་ག་གཅིག་པོ་ཡོང་ཡ་ཡིན་པ་ཡིན་ན། ཨ་ནི་དེ་ལ་ཡ་སྒོར་མོ་གལ་སྲིད་ཨུ་བར་ལ་ཡ་སྒོར་མོ་80་ག་ད་གོ་ལེ་ཚེ་སྒོར་མོ་100་བབས་བསྡད་ཡོད་པ་ཡིན་ན། ཨ་ནི་འདི་ང་ཚོ་ལ་ཡ་སྒོར་མོ་80་སྤྲད་ན་འགྲིག་གི་རེད་ཟེར་ནས། ང་ཚོའི་གི་ཁྱེད་རང་ང་ཚོ་ཞལ་པར་ཕུལ་བ་ཡིན་ན་ང་ཚོ་ཕར་ལེན་ག་ཡོང་དགོས། འོ་འདི་འདྲས་བྱས་ནས་ཡ་གཅིག་རེད། ཨ་ནི་འདི་ནང་བཞིན་བྱས་ནས་ཡང་ཨ་རི་ནས་ད་ལྟ་ཚུར་ལྷག་དཀར་ལ་སླེབས། ཡང་ལྷག་དཀར་ནས་ཡང་ཉི་མ་གཅིག་གཉིས་ཅིག་གི་གུང་སེང་ཡོད་པ་བྱས་ནས་ཡང་ཊོ་རོན་ཊོ་དང་ཊོ་རོན་ཊོ་གི་ཉེ་འཁོར་ལ་ཡོད་པའི་གི་ཡུལ་སྐོར་སྤྲོ་འཆམ་བྱེད་ཀྱི་ཡིན་ལབ་ཀྱི་ཡོད་པ་ཡིན་ན། དཔེ་བཞག་ན་ནཱ་ཡ་ག་ར་ཕོལ་དང་ད་ལྟ་Lion Safari, Blue Mountain, Dundas Peak འདི་ནང་བཞིན་གྱི་གཙོས་པའི་མང་པོ་རེད། མཆོད་རྟེན་དཀར་པོ་ལབ་དེ་འདྲ་ཡང་ཁྱེད་རང་ཚོ་གི་ལྟ་འདོད་ཡོད་པ་ཡིན་ན། འདི་འདྲའི་ཁྱེད་རང་ཚོ་གི་མོ་ཊ་གླ་བྱས་མགོ་རྙོག་པོ་འདི་འདྲ་ག་ཡོད་མ་རེད། ཁྱེད་རང་ཚོ་གི་ང་ཚོ་ལ་ཡ་ཞལ་པར་ཕུལ་དང་། ཨ་ནི་ང་ཚོའི་གི་ཁྱེད་རང་ལ་ཡ་ད་ལྟ་ནང་བཞིན་རེད། ཨུ་བར་ནང་ལོགས་ལ་ཡོད་པའི་གོང་བརྗོད་རོགས་དེ་གི་ཨ་ནི་20%་བྱས། ཚུར་ལོག་དུས་ཙམ་པ་ལ་ཡིན་ན་བརྒྱ་ཆ་ད་གིན་སྒོར་མོ་100་ལ་ཁྱེད་རང་ཚོ་སྒོར་མོ་100་གི་རིན་པ་བབས་འདོད་ན། ད་གིན་དེ་ལ་ཡ་ཁྱེད་རང་ཚོ་གི་སྒོར་མོ་འདི་སྤྲད་དགོས་ཀྱི་ཡོད་རེད་བ། སྒོར་མོ་80་སྤྲད་དགོས་ཀྱི་ཡོད་རེད་བ། ཚུར་ཡོང་དུས་ཙམ་པ་ལ་ཡིན་ན་ད་གིན་སྒོར་མོ་100་བབས་རྒྱུ་དེ་ལ་སྒོར་མོ་50་ཞིག་སྤྲད་ན་འགྲིག་གི་རེད། ཨ་ནི་80་དང་50་བྱས་པའི་130་ལ་ཡ་གཞན་པ་ཁྱེད་རང་ཚོ་ལ་200་བབས་རོགས། ཨེག་ཛམ་པལ་ད་ངས་ད་ག་འདི་ཧའི་པོ་ཐེ་ཊི་ཀལ་བྱས་ནས་ལབ་ཀྱི་ཡོད་རེད། ཡིན་ནའི་ད་གོང་ག་རེ་ཡིན་པ་འདི་ན་འོ་འདི་འདྲས་བྱས་ནས་ང་ཚོས་ཀྱི་སར་ཝིས་འདི་པྲོ་ཝའིཌ་བྱེད་དགོས་དྲན་སོང་ལ། འདི་ང་ཚོ་དམིགས་བསལ་གྱི་ཨ་རི་དང་ཕ་ནས་ཕྱི་ལོགས་ནས་ཡོང་ཕྱོགས་མཐའ་ཁག་ནས་ཡོང་རྒྱུ་གི་ཨ་ནི་བོད་པ་དེ་ཚོ་ལ་ཡ་སར་ཝིས་འདི་འདྲས་ཅིག་བྱས་ཡིན། ཨ་ནི་ཁྱེད་རང་ཚོས་ཀྱི་ངོ་ཤེས་པ་དང་གྲོགས་པོ་གྲོགས་མོ་ཡང་ཨ་རི་དང་དེ་བ་ནས་དེ་འདྲས་ཀྱི་ཡོང་གི་ཡོད་པ་དང་འཆར་གཞི་བཀོད་བསྡད་རྒྱུ་དེ་འདྲས་ཡོད་པ་ཡིན་ན། ཨ་ནི་ང་ཚོའི་གི་ཞལ་པར་ནམ་བར་དེ་ཡང་ཕར་བཏང་རོགས་བྱས། ཨ་ནི་ངའི་གི་ལག་ཐོག་ཁ་པར་ནམ་བར་དེ་647-620-6747་རེད། ངའི་མིང་ལ་བསྟན་འཛིན་ནོར་འཕེལ་རེད། ཨ་ནི་ཁྱེད་རང་ཚོས་ཀྱི་ཝ་ཊི་སི་ཨེབ་ནང་ལོགས་ལ་བཏང་ན་དེ་ལས་ཡག་ག་འདུག་ཁོ་གི་གང་ལྟར་མེ་སེ་ཇི་སླེབས་བྱེད་དུས་མེ་སེ་ཇི་དེ་ཡང་ཕར་ཁྱེད་རང་ཚོས་ཀྱི་ང་ལ་བཏང་ཡོང་དུས་ངའི་གི་ཀློག་སོང་མ་སོང་ལབ་དེ་ཚོ་ཚང་མ་ཕར་ཚུར་མཐོང་བསྡད་དུས་ཙམ་པ་ལ་ཡ་ཨ་ནི་དེ་ཀོན་ཝར་སེ་ཤན་དེ་དཔེ་སིམ་ལེ་སི་བྱས་ནས་དཔེ་ཡག་པོ་འདུག་ལབ། ཨ་ནི་གསུམ་པ་དེ་ལ་ག་རེ་ལབ་པ་ཡིན་ན། ཡང་ང་ཚོ་གི་བོད་པ་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡོད་པའི་བོད་པ་མང་པོ་ཅིག་ལ་མོ་ཊ་ཡོད་རེད། ཡིན་པ་ཡིན་ནའི་ཡང་བོད་པ་མ་ཉུང་བ་ཅིག་ལ་ཡང་མོ་ཊ་མེད་རྒྱུ་དེ་མང་པོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཡང་ཁྱེད་རང་ཚོ་ཨ་ནི་ཡང་ད་གིན་སྔོན་ལ་ལབ་པ་ནང་བཞིན་བྱས་ནས་ཡང་ཕྱི་ལོགས་ལ་དེ་འདྲའི་ཡུལ་སྐོར་སྤྲོ་འཆམ་དཔེ་བཞག་པ་ཡིན་ན། ད་ལྟ་ང་ཚོ་ཕོལ་ལ་སླེབས་ཡོང་དུས་ཙམ་པ་ལ་ཡིན་ན་ཡང་དམིགས་བསལ་གྱི་ག་ལབ་དགོས་རེད། ད་ལྟ་བྷུ་ལུ་མའུན་ཊེན་དང་ཡ་སྒང་ལ་ནོར་ཐི་སྡེ་བ་ལ་ཡ་ཀོ་ཊེ་ཇི་དེ་འདྲའི་ནང་ལོགས་ལ་ཡ་གླ་ནས་འགྲོ་མཁན་མང་པོ་རེད། འདི་འདྲའི་སྐབས་སུ་ལ་ཡ་ཡང་ཁྱེད་རང་ཚོ་ལ་ཡ་མོ་ཊ་མ་འདང་བ། མོ་ཊ་མེད་པ་དང་མོ་ཊ་མ་འདང་བ་དང་མོ་ཊ་ཆུང་བ་ཡོད་པ་གི་ཨ་ནི་ཡང་ཁྱེད་རང་ཚོ་འགྲོ་ཡ་ལ་དཀའ་རྙོག་འདྲ་ཅིག་ཡོད་པ་ཡིན་ན། འདི་ཁྱེད་རང་ཚོས་ཀྱི་ཡ་ཏན་ཏན་བསྟན་འཛིན་ནོར་འཕེལ་ལ་ཡ་ཕོན་བཏང་ནས་ཁྱེད་རང་ཚོ་གི་འདུག་བྱས་པ་ཡིན་ན་འདི་ང་ཚོས་ཀྱི་གྲ་སྒྲིག་ཐུབ་ཀྱི་རེད་ལབ། ཨ་ནི་ང་ཚོས་ཀྱི་གྲ་སྒྲིག་ཐུབ་ཀྱི་རེད་ལབ་དུས་ཁྱེད་རང་ཚོ་ལ་ཡ་ཕ་གིའི་འགྲོ་ས་དེ་ལ་སྐྱེལ། ཨ་ནི་ཡང་ཚུར་ཤོག་ང་ཚོ་ལེན་ག་ཡོང་བྱེད་ཆོག་གི་རེད་ལབ། ཨ་ནི་གོང་དེ་དཔེ་འཚམ་པོ་ཡོད། ལ་ཐུགས་རྗེ་གནང་། ཨ་ནི་དེ་འདྲའི་གི་ཨ་ནི་བི་ཌི་ཡོ་འདི་གི་མཚམས་དེ་ལ་ཡ་ཨ་ནི་ངེད་ཀྱི་བི་ཌི་ཡོ་འདི་ནང་ལོགས་ལ་ག་རེ་སྟོན་ཡོད་ལབ་ན་ང་ཚོའི་མོ་ཊ་ག་འདྲས་ཅིག་ཡོད་མེད། ཨ་ནི་མོ་ཊ་དེ་ཨ་ནི་ད་ལྟ་ངས་བཏང་ཡ་དེ་ཡིན་ན་ཨ་ནི་ཧོན་ཌ་པའི་ལོཊ་ལབ་ཡ་དེ་རེད། ཨ་ནི་ཧོན་ཌ་ནང་ལོགས་ཀྱི་ད་ཧོན་ཌ་ནས་མོ་ཊ་SUV་ཆེ་ཤོས་དེ་རེད། ཨ་ནི་ཡང་འདི་ཡང་མི་རྒན་པ་དང་དེ་འདྲས་ཡོད་བྱས་ནང་མི་དང་དེ་འདྲས་འགྲོ་དུས་ཨ་ནི་ཡང་ལྷུག་པོ་བྱས་ནས་ཁྱེད་རང་ཚོ་སྐུ་ལྷོད་ལྷོད་རེ་བྱས་ནས་ཡང་འདི་ནང་ལོགས་ལ་ཡང་ཀོ་ཟི་རེ་བྱས་ནས་ཡང་ཁྱེད་རང་ཚོ་འཁྱམ་ཆོག་གི་རེད་ལ། ཡང་སོ་སོའི་གི་མོ་ཊ་ནང་བཞིན་བྱས་ནས་ཡང་ཀམ་ཕོར་ཊེ་བལ་བྱས་ནས་ཡང་ལྷོད་ལྷོད་ཐུགས་ལྷོད་ལྷོད་བྱས་ནས་ཨ་ནི་ང་ཚོའི་གི་མོ་ཊ་བཏང་མཁན་གྱི་མོ་ཊ་དཔེ་འཇམ་ཤུག་ཤུག་ལ་ཡང་ང་ཚོས་ཁྱེད་རང་ཚོས་སོ་སོའི་འགྲོ་ས་ག་པར་འགྲོ་གི་ལབ་ཀྱི་ཡོད་ནས་དེ་ང་ཚོས་ཁྲིད་འགྲོ་གི་རེད་ལ། ཨ་ནི་ཡང་མོ་ཊ་གཉིས་པ་དེ་ག་རེ་ཡོད་ལབ་པ་ན་ང་ཚོའི་གི་རྩ་ལ་ཡ་ཡོད་རྒྱུ་མོ་ཊ་གཉིས་པ་དེ་ཨ་ནི་ཧའི་ལེན་ཌར་ཡོད་རེད། ཨ་ནི་ཁོ་རང་ལ་ཡ་7 སི་ཊར་རེད། ཨ་ནི་འདི་ནང་ལོགས་ལ་ཡ་གསུམ་གསུམ་གསུམ་མི་བདུན། སོ་རི། 7 སི་ཊར་མི་བདུན་ང་ཚོས་འཁྱེར་ཐུབ་ཀྱི་རེད། ད་གིན་བརྙན་དེ་ལ་ཡིན་པ་ཡིན་ན་8 སི་ཊར། གང་ལྟར་8 སི་ཊར་ལབ་དུས་ཡང་ཌ་རའི་ཝར་མ་ཐིབས་པས། ཌ་རའི་ཝར་ཐིབས་པས་ལབ་དགོས་རེད། ད་ང་ཚོ་མོ་ཊ་བཏང་དུས་ཙམ་པ་ལ་ཡང་ནི་མི་གཅིག་མར་བཅག་པ་བྱེད་ཀྱི་རེད་བ། ཕར་ཕྱོགས་དེ་ལ་མི་དྲུག་ཤོང་གི་རེད། ཨ་ནི་འདི་རྗེས་དེ་ལ་ཡང་མི་འདི་གསུམ་གསུམ་གསུམ་དྲུག་བདུན། གསུམ་གསུམ་བདུན་ཤོང་གི་རེད་ལབ། བདུན་ཨེ་འདྲ་བྱས་ནས་ཨ་ནི་གཉིས་པ་དེ་ད་ལྟ་ལབ་པ་ནང་བཞིན་རེད། ཧའི་ལེན་ཌར་ཡོད་རེད། ཧའི་ལེན་ཌར་དེ་ཨ་ནི་ཡང་ཊོ་ཡོ་ཊ་གི་ཧའི་ལེན་ཌར་རེད། ཨ་ནི་མོ་ཊ་དེ་ཡག་པོ་ཡོད། ཨ་ནི་འདི་ནང་ལོགས་ལ་ཡ་ཚང་མ་ལེ་ଦར་སིཊ་རེད། ཨ་ནི་ང་ཚོའི་གི་ཐོག་ཚང་མ་ཡ་གང་ཟག་མོ་ཊ་གི་ཐོག་གང་ཟག་ཤེར་བྱེད་རྒྱུ་དེ་རེད། གང་ཟག་པེ་ནོ་ར་མ་དང་སན་རུཕ་ལབ་ནས་མུན་སན་རུཕ་ལབ་ཀྱི་རེད་བ། འོ་འདི་འདྲ་ཡོད། ཨ་ནི་མདུན་གྱི་རྐུབ་བཀྱག་དེ་ཚོ་ནི་ཚ་ལོག་གྲང་ལོག་བཏང་ཡོད་རེད། གལ་སྲིད་ནང་གི་མི་རྒན་པ་ཅིག་ཡོད་ན་ཡང་ང་ཚོ་གནམ་གཤིས་དང་བསྟུན་པའི་གི་གནམ་གཤིས་ཚ་བོ་དེ་འདྲ་འགྲོ་གི་ན་ཡང་གྲང་ལོག་བཏང་ནས་རྐུབ་བཀྱག་གྲང་ལོག་སྒང་ནས་ཡང་པཱ་ལགས་འདྲ་བོ་ཅིག་ནས་རེད། ཨ་མ་ལགས་ཅིག་ཡིན་པ་ནས་གྲང་ལོག་བཏང་ཡ་ཡོད་རེད། ཨ་ནི་རྒྱབ་ལོགས་ལ་གཤམ་ལ་བསྡད་མཁན་ཅིག་ན་སིཊ་གཉིས་དེ་ལ་ཡིན་ན་ད་ལྟ་མོ་ཊ་གཅིག་ནང་ལོགས་ལ་ཡ་ཚ་ལོག་ཡོད་རེད། ད་ང་ཚོ་དམིགས་བསལ་གྱི་ཕོལ་ལས་དུས་ད་གྲང་ལོག་ད་བཏང་དགོས་ཀྱི་དྲན་གྱི་མི་འདུག་ལ་ཡིན་ན་ཚ་ལོག་ཡོད་རེད། ཨ་ནི་ཚ་ལོག་དེ་དེ་བེག་རོ་སིཊ་དེ་ལ་ཡོད་ཚ་ལོག་ཡོད་ལ། ཨ་ནི་ལྷོད་ལྷོད་བྱས་ནས་ཁྱེད་རང་ཚོ་ཡ་ག་པར་འགྲོ་གི་ཡོད་ནས་འགྲོ་ཆོག་གི་རེད་ལ། ཨ་ནི་དེ་ལ་ཡ་ཨ་ནི་ཁྱེད་རང་ཚོ་མི་མང་གི་གལ་སྲིད་འདི་སྣང་བ་འགྲོ་འདྲ་ཅིག་མཐོང་གི་ཡོད་པ་ཡིན་ན་ཨ་ནི་ང་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ང་ལ་རྒྱབ་སྐྱོར་ལབ་དུས་ང་ཚོ་བོད་པ་གཅིག་པ་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་འདི་གི་ཚོང་དེ་ནི་ང་ཚོ་ལ་སྤྲད་རོགས་བྱེད་ད། འདི་ང་ཚོ་ལ་ཡ་དཔེ་ཕན་ས་རེད། ད་ག་སེ་ཡང་ཁ་ཤས་ཙམ་མ་ཡིན་པ་ཁ་ཞེ་གཉིས་མེད་སྒང་ལབ་གི་ཡོད། ཨ་ནི་ཁྱེད་རང་ཚོ་ཕར་འགྲོ་དགོས་ས་དེ་ལ་ཡ་སླེབས། ཨ་ནི་ལྷོད་ལྷོད་བྱས་ནས་སླེབས། ཨ་ནི་ང་རང་ཚོ་ལ་ཡ་བོད་པ་མི་གཞན་པ་ཅིག་ལ་ང་ཚོའི་གི་འཚོ་བ་སྐྱེལ་སྟངས་ལབ་པ་རེད། ད་ལྟོ་གོས་སྒང་ལ་ཡིན་ནའི་ང་ཚོ་ལ་ཞེ་པོ་ཕན་ས་རེད། འདི་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། སོ་ད་དེ་ངེད་ཀྱི་ང་ཚོའི་མོ་ཊ་དང་པོ་དེ་Ford Explorer རེད། ST trim level དེ་རེད་ལ། ཨ་ནི་འདི་རྗེས་ལ་ཡོང་ཡོད་ཀྱི་མོ་ཊ་དཀར་པོ་དེ་ཨ་ནི་འདི་ངས་བཏང་གི་ཡོད་རེད། འདི་ལ་ཡ་Honda Pilot Black Edition རེད། དེ་ཁྱེད་རང་ཚོ་མདུན་ལ་མཐོང་གི་འདུག་བ། དེ་དཀར་པོ་བྱས་བྱས་ནས་ཡ་Black top of the line རེད། འདི་རྗེས་ལ་ཡོང་མཁན་དེ་ཨ་ནི་ང་ཚོའི་གི་Highlander Platinum trim level Platinum རེད། ཨ་ནི་བཏང་མཁན་གྱི་མིང་ལ་ཡ་འཇིགས་མེད་ལགས་ཞུ་གི་ཡོད་རེད། ལགས་ཐུགས་རྗེ་ཆེ། དང་པོ་ནས་ཐོན་མཁན་གྱི་ཌ་རའི་ཝར་མིང་ལ་ཡ་ད་ལྟ་Great Highlander ཐོན་མཁན་དེ་འཇིགས་མེད་ལགས་བྱས། ཨ་ནི་མོ་ཊ་དཀར་པོ་ནས་ཐོན་མཁན་དེ་ངའི་མིང་ལ་བསྟན་འཛིན་ནོར་བུ་རེད། ཨ་ནི་གསུམ་པ་དེ་ཆོས་གྲུབ་ལགས་རེད། མོ་ཊ་ནག་པོ་ནས་ཐོན་བསྡད་ཡོད་རེད། ད་དེ་ང་ཚོ་དེ་ཀེམ་ར་མེན་ངག་དབང་ལགས་ཀྱིས་ད་ལྟ་ཨེ་རི་ཡལ་ཤོཊ་དེ་ཚོ་བརྒྱབ་བསྡད་ཡོད་རེད། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་ངའི་མདུན་ལ་ཡོད་རྒྱུ་དེ་Honda Pilot རེད། Black Edition དེ་བེ་ཇི་ཡོད་རེད། Black Edition རེད་ལ། ཨ་ནི་འདི་ནང་ལོགས་ལ་ཡ་མི་8་སི་ཊར་རེད། ཨ་ནི་ཌ་རའི་ཝར་མ་བརྩིས་པའི་མི་བདུན། ཨ་ནི་ཁྱེད་རང་ཚོ་ལྷོད་ལྷོད་བཞུགས་ཡ་ཡོད་རེད་ལ། ཨ་ནི་ཡ་དེ་ཕེབས་དང་ངས་ཁྱེད་རང་ཚོ་ལ་ཡ་བིག་ཞིག་སྟོན་དགོས། ཨ་ནི་དེ་ནང་ལོགས་ཀྱི་ཕི་ཅར་དེ་ལབ་ན་ད་ཧོན་ཌ་ནང་ལོགས་ནས་ཡག་ཤོས་དེ་རེད། ཨ་ནི་འདི་མདུན་ལ་ཡིན་ན་ཧི་ཊེཌ་དང་ཝེན་ཊི་ལེ་ཊེཌ་སིཊ་རེད། ཨ་ནི་རྒྱབ་ལོགས་ལ་ཡིན་ན་ཁྱེད་རང་ཚོ་གལ་སྲིད་དགུན་ཁ་ལ་འགྲོ་གི་ཡོད་པ་ཡིན་ན་མི་གཉིས་ཅིག་ལ་ཡ་ཨ་ནི་རྐུབ་བཀྱག་ཚ་པོ་ཚ་པོ་བཏང་ཡ་ཡོད་རེད་ལ། ཨ་ནི་འདི་གཅིག་པུ་མ་ཡིན་པའི་ཨ་ནི་ང་ཚོ་ལ་ཡ་པེ་ནོ་ར་མ་ཆེན་པོ་ཅིག་ཡོད་རེད་ལ། དགོང་དག་ཌ་རའིབ་བྱེད་དུས་ཡ་གནམ་གཤིས་ཡག་པོ་ཡོད་ན་ཨ་ནི་ཡ་སྙིང་རྗེ་མོ་ཞེ་པོ་ཅིག་ཐོན་ཡ་ཡོད་རེད་ལ། ད་ག་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཚོ་མདུན་ལ་ཡ་དེ་Ford Explorer ST badge ཡོད་རྒྱུ་དེ་རེད། ཊི་རིམ་ལེ་ཝལ་ནང་ལོགས་ལ་ཊི་རིམ་ཡག་ག་དེ་རེད་ལ། ཨ་ནི་འདི་གི་ནང་ལོགས་ལ་ཡ་སི་ཊིང་ག་རེ་ལབ་ཡིན་ན་6་སི་ཊར་རེད། ཨ་ནི་ཌ་རའི་ཝར་མ་བརྩིས་པའི་5་སི་ཊར་རེད། ཨ་ནི་འདི་ཁེབ་ཊེན་བྱས་རེད་ལ། ཨ་ནི་འདི་ནང་ལོགས་ལ་ཡ་ ཁྱེད་རང་ཚོ་ལ་ཡང་དེ་ཕི་ཅར་ག་འདྲས་འགྲོ་ཡོད་ལབ་ན་ངས་སྟོན་གོ། དེ་འདི་ནང་ལོགས་ཀྱི་ཨིན་ཕོ་ཊེན་མེན་ཊི་འདི་ཚོ་དཔེ་ཡག་པོ་ཡོད་རེད། འདི་ནང་ལོགས་ལ་ཡ་གཞས་དང་འདི་ཚོ་བཏང་བ་ནི་ང་ཚོ་སི་པི་ཀར་དཔེ་ཡག་པོ་བཞག་ཡོད་རེད་ལབ་ཡ་ཀམ་པ་ནི། ཨ་ནི་ཡ་མདུན་ལ་བསྡད་མཁན་ཡིན་པ་ཡིན་ན་ཧི་ཊེཌ་དང་ཝེན་ཊི་ལེ་ཊེཌ་སི་ཊི་རེད། ཨ་ནི་ཀྱི་unlike other regular chair ང་ཚོ་མདུན་ལ་ཡ་ཁེབ་ཊེན་སི་ཊི་རེད་ལབ། ལའིཀ་ཝའིས་རྒྱབ་ལོགས་དེ་རྒྱབ་ལོགས་ལ་ཡ་ཁྱེད་རང་ཚོ་ནང་མི་གི་པཱ་ལགས་ཨ་མ་ལགས་ཡང་རྒན་པ་ཨ་ནི་ཡང་ཚ་བོ་ཚ་བོ་བསྡད་མཁན་འགྲོ་གི་ཡོད་ན། ཨ་ནི་འདིའི་ནང་ལོགས་ལ་རྒྱབ་ལོགས་དེ་ཧི་ཊེཌ་སི་ཊི་རེད་ལབ། ཨ་ནི་ཡང་གནམ་གཤིས་དེ་སྙིང་རྗེ་མོ་དེ་འདྲའི་སྐབས་སུ་ལ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་པ་ནོ་ར་མ་དེ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཡང་ནང་ལོགས་ལ་འགྲོ་དུས་བུ་ཚོ་དོག་པོ་མེད་པ་ཡ་གུ་ཡངས་པོའི་སྒང་ནས་ཡ་འགྲོ་ཡ་རེད། ཨ་ནི་ཡང་སི་ཀའི་ལའིཊ་དེ་འདྲ་སྙིང་རྗེ་མོ་ཡོད་ན་ཁྱེད་རང་ཚོ་གིས་མཐོང་གི་རེད་ལབ། ཨ་ནི་འདི་ཐུགས་རྗེ་གནང་ལབ། ཨ་ནི་མོ་ཊ་གསུམ་པ་དེ་ཨ་ནི་ང་ཚོའི་གི་ཧའི་ལེན་ཌར་རེད། པི་ལེ་ཊི་ནམ་རེད། ཨ་ནི་དེ་ཨ་ནི་7 སི་ཊར་རེད་ལབ། ཌ་རའི་ཝར་མ་བསྡད་པའི་འདི་ཧའི་ལེན་ཌར་གི་ཊོ་ཡོ་ཊ་གི་ཧའི་ལེན་ཌར་རེད། ཧའི་བི་རིཌ། ཨ་ནི་པི་ལེ་ཊི་ནམ་རེད། ཨ་ནི་ནང་ལོགས་ཀྱི་ལེ་དར་ཚང་མ་ལེ་དར་སི་ཊི་རེད། ཨ་ནི་ཧི་ཊེཌ་ཝེན་ཊི་ལེ་ཊེཌ་སི་ཊི་ཕྲོན་ཊི་ལ་ཡོད་རེད། དེ་ལེ་དར་གྱི་སི་ཊི་ཀོམ་ཕོར་ཊེ་བལ་ཡོད་རེད། ཨིན་ཕོ་ཊེན་མེན་ཊི་སིས་ཊེམ་དེ་ཚོ་ཡག་པོ་ཡོད་རེད། ནང་ལོགས་ལ་ཡ་ཏོག་ཙམ་སི་ཊིང་དེ་ངས་ཁྱེད་རང་ཚོ་ལ་སྟོན་གྱི་ཡོད། དེ་ཨིན་ཌི་པེན་ཌེན་ཊི་རྒྱབ་ལོགས་ལ་གྱེན་ཚ་ལོག་བཏང་ཡ་དེ་ཚོ་ཚང་མ་དེ་ཡོད་རེད། རྒྱབ་ལོགས་ལ་ཏོག་ཙམ་རེད་ལབ་ཡིན། ཐུགས་རྗེ་ཆེ། དེ་ད་འདི་ངས་ཁྱེད་རང་ཚོ་ལ་ཡ་ཨེ་རི་ཡལ་ཤོཊ་ཅིག་སྟོན་དགོས་བསམ་སོང་། 3D འདྲ་བོ་ཅིག་ལབ་པ་རེད། ད་360 ཌི་གི་རི་ནས་ཏོག་ཙམ་བྱས་ནས་ཡ། མོ་ཊ་ནག་པོ་ནས་འགོ་བཙུགས་པའི་གི་Ford Explorer ST བྱས། ནག་པོ་ལྟར་ཞོགས་ཀས་ང་ཚོས་གཙང་མ་གཙང་རྐྱང་བཀྲུས་བཞག་ཡོད། དེ་ཡོལ་ད་དེ་ཡོལ་ཁོ་རང་ག་འདྲ་འདུག་དེ་གི་ཨེ་ཇིས་དེ་ཚོ་ག་འདྲ་ཤརཔ་མཐོང་གི་འདུག་དེ་དཀར་པོ་དེ་ཁྱོག་སྟོན་དེ་ངས་དེ་ད་དེ་ངའི་མོ་ཊ་རེད། Honda Pilot། དེ་ཁོ་རང་སྙིང་རྗེ་མོ་ཞེ་དྲག་ཡོད་རེད། དེ་boxy looks འདྲ་བོ་ཅིག་ཡོད་རེད། ཨ་ནི་འདི་ཕར་ཕྱོགས་ལ་ཡ་གྷི་རེ་འདི་ཌཱག་གྷི་རེ་འདི་ཨ་ནི་ཧའི་ལེན་ཌར་རེད། ཧའི་ལེན་ཌར་ད་ལྟ་པི་ལེ་ཊི་ནམ་ལབ་འདི་རེད་ལབ་ཡིན། དེ་ཁྱེད་རང་ཚོ་གཟིགས་མོ་གཟིགས་མཁན་ཚོ་སྤྲོ་པོ་ཡོང་བའི་གི་རེ་བ་ཡོད་ལབ་ཡིན། ག་འདྲས་འདུག་ཅིག་ང་ལ་ཀོ་མེན་ཊི་ནང་ལོགས་ལ་ཅིག་ལབ་རོགས་བྱེད་དང་། ཐུགས་རྗེ་ཆེ། དེ་ད་ལྟ་དེ་ག་འདྲས་འདུག་ལབ་པ་ནང་བཞིན་རེད། ད་དེ་ཁྱེད་རང་ཚོ་ལ་ཡང་ངེད་ཀྱི་མོ་ཊ་300སྟོན་བཞག་ཡོད། གལ་སྲིད་ཁྱེད་རང་ཚོ་ནང་མི་མི་10 15 15 17ཞིག་འགྲོ་མཁན་འགྲོ་གི་ཡོད་ན་དེ་མོ་ཊ་གསུམ་ཁྱེད་རང་ཚོ་གི་གླས་ནས་འགྲོ་ཆོག་གི་རེད་ལབ་ཡིན། ཨ་ནི་དེ་ལྷོད་ལྷོད་བྱས་ནས་ཡ་འབྲེལ་བ་ཚང་མ་ཡང་ཨ་ནི་ཉམས་མྱོང་ཡོད་རྒྱུ་རྐྱང་རྐྱང་རེད། མོ་ཊ་བཏང་ནས་ལོ་མང་པོ་འགྲོ་རྒྱུ་རྐྱང་རྐྱང་རེད། ཀི་ལོ་མི་ཊར་འབུམ་མང་པོ་བཏང་ཚར་རྒྱུ་རྐྱང་རྐྱང་རེད། ཨ་ནི་ཁྱེད་རང་ཚོས་བློ་བདེ་པོའི་ངང་ནས་ཡང་ང་ཚོ་ཡར་འབྲེལ་བ་བྱེད་རོགས་བྱེད། ཨ་ནི་ང་ཚོས་ཁྱེད་རང་ཚོ་ལ་ཡང་ཕུལ་སར་ཝིས་སྤྲད་པའི་རེ་བ་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོས་ཀྱི་འདི་སྣང་བ་འགྲོ་གི་ཡོད་པ་ཡིན་ན། ང་ཚོས་ཀྱི་སར་ཝིས་འདི་སྣང་བ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ང་ལ་ཡང་ཞལ་པར་ཕུལ་རོགས་གནང་། ངའི་མིང་ལ་ཡང་བསྟན་འཛིན་ནོར་འཕེལ་ཡིན། ཨ་ནི་ཞལ་པར་ནམ་བར་དེ་647-620-6747རེད། ཨ་ནི་དེ་ཝ་ཊི་སེབ་བརྒྱུད་ནས་ཁྱེད་རང་ཚོས་ང་ལ་ཡང་བཏང་རོགས་བྱེད་དང་། ཐུགས་རྗེ་ཆེ་གནང་། ཨ་ནི་གཟིགས་མོ་སྤྲོ་པོ་ཡོང་བའི་གི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ། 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 ཐུགས་རྗེ་ཆེ།